རྣམ་པ་ཚོ་སྐུ་ཁམས་བཟང་། 2008་ལོ་ནས་རྒྱ་ནག་གཞུང་གིས་བོད་ནང་སླར་ཡང་དྲག་གནོན་དང་དམ་དྲག་ཤུགས་ཆེ་བྱས་ཏེ་ཡོད་པའི་ཁོར་ཡུག་དེ་མ་ལྟོས་པར་དེང་སྐབས་རྔ་པ་དང་དཀར་མཛེས་སོགས་ཀྱི་བོད་ཀྱི་ས་ཁུལ་ཁག་ནང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་མུ་མཐུད་དེ་ཐོན་བཞིན་ཡོད་པ་མ་ཟད། ཡང་སྤྱི་ཡོངས་ནས་བོད་མི་ནང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་མི་འདོད་པའི་བསམ་ཚུལ་ཕྱིར་འདོན་བྱེད་མཁན་སྔར་ལས་མང་དུ་འགྲོ་གི་ཡོད་འདུག་བོད་ནང་གི་གནས་སྟངས་གསར་པ་འདིས་རྒྱ་ནག་གཞུང་དང་དེ་བཞིན་རྒྱ་ནག་ནང་གི་བོད་ཀྱི་སྐོར་ལ་ཞིབ་འཇུག་བྱེད་མཁན་ཚོའི་ལྟ་ཚུལ་དང་བསམ་བློའི་གཏོང་ཕྱོགས་སོགས་ལ་ཤུགས་རྐྱེན་ག་འདྲས་ཅིག་ཐེབས་ཀྱི་ཡོད་མེད་ཐོག་དེ་རིང་གི་དཔྱད་ཞིབ་ལས་རིམ་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་བསྟན་དབང་ཕྱུག་ལགས་དང་གླེང་སློང་ཅིག་ཞུ་གི་ཡིན། དབང་ཕྱུག་ལགས། 2008་ད་ལོ་གསུམ་ཙམ་ཕྱིན་པ་རེད། 2008་ལོ་ལ་ཡ་རྒྱ་ནག་ནང་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་ཚོགས་པའི་སྐབས་དེ་རྒྱལ་སྤྱིའི་དོ་སྣང་དེ་བོད་ནང་རང་དབང་མེད་པའི་གནས་སྟངས་ལ་ཡ་ཡོང་པའི་རེ་བ་དང་བཅས་བྱས་བོད་ས་ཡོངས་རྫོགས་ནས་གསུམ་བཅུའི་དུས་དྲན་སྐབས་ནས་བར་སྐོར་ནས་བྱས་བྱས་རིམ་པས་བོད་ས་ཡོངས་རྫོགས་ལ་ནས་རྒྱ་ནག་གཞུང་ལ་ངོ་རྒོལ་ཅིག་བྱུང་པའི་སྐབས་ནས་བྱས་བྱས་ད་ད་བར་རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཆེན་པོ་ཅིག་སྲིད་ཇུས་ཟིན་བྱས་བསྡད་ཡོད་རེད། དེ་མ་ལྟོས་པར་དེང་སྐབས་རྔ་པ་དང་ད་དཀར་མཛེས་ནས་ཧ་ལམ་ཉིན་ལྟར་འདྲ་ཅིག་ཕ་གིར་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་དང་ཐོན་མུས་རེད། དེ་མ་ཟད་ད་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་ཇུས་ལ་བོད་པའི་ནང་ལོགས་ནས་ཡིན་ནའི་མི་འདོད་པའི་བསམ་ཚུལ་ཕྱིར་འདོན་བྱེད་མཁན་མང་དུ་འགྲོ་གི་ཡོད་རེད་ཟེར་བ་རེད། དེ་རྒྱ་ནག་ནང་ནས་བོད་ཐོག་ལ་རྒྱ་ནག་གཞུང་གིས་ད་དབང་འཛིན་པ་ཅིག་གི་ཕྱོགས་ནས་འཛིན་པའི་སྲིད་ཇུས་དེ་ལ་བསམ་ཚུལ་དེང་སྐབས་ག་འདྲ་རེ་བྱུང་གི་ཡོད་ན། ད་དེའི་ཤུགས་རྐྱེན་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་གཅིག་ཡང་ཁྱེད་རང་གསུངས་ནང་བཞིན་རྒྱ་ནག་གཞུང་གི་དབང་འཛིན་པའི་ནང་ལོགས་ད་སྲིད་ཇུས་གཏན་འཁེལ་བྱེད་མཁན་གཅིག་པོ་མ་ཡིན་པར་རྒྱ་ནག་གི་ནང་ལོགས་ལ་ཡ་ད་བོད་ཀྱི་སྲིད་ཇུས་ལ་ཡ་ཅིག་དོ་སྣང་བྱེད་མཁན་དང་ཁག་ཅིག་ཡིན་ན་ད་ཁོང་ཚོ་དོ་སྣང་བྱས་བྱས་ཡིན་ན་གཙོ་བོ་དེ་ཡིན་ན་རྒྱ་ནག་གཞུང་ལ་ཡ་སློབ་སྟོན་བྱེད་མཁན་དེ་མི་སྣ་མང་པོ་ཞེ་དྲག་ཡོད་རེད། ད་ཁོང་ཚོས་བོད་ཀྱི་གནས་ཚུལ་དེ་ག་འདྲས་མཐོང་གི་ཡོད་མེད་དེ་ཡིན་ན་ད་གཞུག་གཞུག་དེ་གང་ལྟར་ཐད་ཀར་ལམ་སང་མ་བྱུང་ནས་མཐའ་མ་དེ་ཡིན་ན་ད་གཞུང་གི་སྲིད་ཇུས་བཏིང་ཡག་ལ་ཡ་ཡིན་ན་ཁོང་ཚོས་ད་ནུས་པ་ཞེ་པོ་ཅིག་ཐོན་གྱི་ཡོད་རེད། བྱས་ཙང་དེ་ཚོས་བོད་ལ་ཡ་ལྟ་ཡག་དང་ལྷག་པར་དུ་བོད་མི་རིགས་ལ་ཡ་ད་ལྟའི་གནས་སྟངས་འདི་ལ་ཡ་ལྟ་ཡག་ལ་ཡ་གང་ལྟར་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་ས་རེད། ད་ཤུགས་རྐྱེན་ཆེན་པོ་ཐེབས་མ་ཟད་ཤུགས་རྐྱེན་ཁག་མང་པོ་ཞེ་པོ་ཅིག་ད་འདི་རེད་ཟེར་བྱས་ཕལ་ཆེར་ད་བསྟན་ཡག་ཁག་པོ་དེ་ལ་ཡིན་ནའི་ཁག་མང་པོ་ཞེ་པོ་ནས་བསྟན་ཡོད་ས་རེད། འདི་གའི་དཀྱིལ་ནས་ངས་བྱས་ན་གལ་ཆེ་ཤོས་རེད་གཅིག་ང་རང་ལྟ་ཚུལ་བྱས་ན་གཅིག་འདུག་བསམ་གྱི་འདུག་གཅིག་དེ་ག་རེ་འདུག་ཟེར་ན། དཔེར་ན་ཆ་བཞག་ན་ད་ད་རིང་གི་ཁྲོམ་སྐོར་དེ་ངོ་རྒོལ་བྱས་ཏེ་ཐེངས་མ་དང་པོ་མ་རེད། འདི་སྔོན་ལ་ཡ་ད་ཆེན་པོ་གཅིག་ག་ཚོད་བྱུང་བ་ཟེར་ན་89་གྱི་མཇུག་དུས་ཙམ་པ་87་ནས་འགོ་བཙུགས་བྱས་ད་89་བར་དུ་ལ་ཡ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མང་པོ་ཞེ་པོ་བྱུང་བ་རེད། ད་དེའི་སྐབས་དེ་ཡིན་ན་རྒྱ་ནག་ནང་ལོགས་ཀྱི་ཨ་ནི་ད་བོད་ཀྱི་གནད་དོན་ལ་ཞིབ་འཇུག་བྱེད་མཁན་དང་དེ་ཚོ་མང་པོ་ཅིག་གིས་ཐད་ཀར་རང་འདི་འདྲ་རྩོམ་དང་བྲིས་བྱས་འདི་འདྲ་བྱེད་ཀྱི་ཡོད་མ་རེད་ལ་ཡིན་ནའི་ད་ང་ཚོ་མང་པོ་ཅིག་མི་ངོ་ཤེས་པ་དང་ད་འདི་ད་སྐད་ཆ་མང་པོ་བྱུང་གི་རེད་བ། དེ་ཚོའི་ནང་ལོགས་ལ་བལྟས་པ་ཡིན་ན་ཁོ་ཚོ་མང་ཆེ་ཅིག་གི་ལྟ་ཚུལ་ཤུགས་ཆེན་པོ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། 89་དང་བར་ལ་ངོ་རྒོལ་བྱས་ཏེ་ད་ཟེར་ཡ་བྱས་ན་ཕྱི་ལ་ད་ཅིག་གི་ཏཱ་ལའི་ལོག་སྤྱོད་ཤོག་ཁག་དང་དེ་ག་བཤད་ཀྱི་ཡོད་རེད་ལ་ཡིན་ནའི་ནང་ལོགས་ལ་ཡང་མང་པོ་ཅིག་གིས་ག་རེ་ཟེར་བ་རེད་ཟེར་ན། དེ་ཡིན་ན་89་འགོ་སྟོད་དང་བར་ལ་ཡ་ཧུའུ་ཡའོ་པང་གི་སྐབས་ཡིན་ན་ད་བོད་ལ་ཡ་ཅིག་སྲིད་ཇུས་ལྷུག་གཏོང་བཏང་ཡ་དང་དགོན་པ་སླར་གསོ་བྱེད་ཡ་དང་ལྷག་པར་དུ་ད་ཅིག་གི་མི་རིགས་རིག་གཞུང་དང་སྐད་ཡིག་དེ་ཚོ་ལ་ཡ་ཡིན་ན་དོ་སྣང་བྱེད་དགོས་རེད་ཟེར་བྱས་ད་ཧུའུ་ཡའོ་པང་སྐབས་དེ་སྲིད་ཇུས་དེ་ཤུགས་ཆེན་པོ་ཞེ་དྲག་བྱས་པ་ར། ལྷག་པར་དུ་ཡིན་ན་ཝུ་ཅིན་ཧྭ་ཟེར་དེ་སྐབས་དེ་ཡིན་ན་རྒྱ་ནག་དམར་ཤོག་གི་ད་ལྷ་ས་དེ་ཉིད་ཀྱི་འགོ་ཁྲིད་དེ་ཡིན་ན་བོད་ཆས་ད་གོན། ད་རྒྱ་ནག་ག་རེ་ཟེར་བོད་པའི་མི་རིགས་རིང་ལུགས་དེ་བསམ་བློ་ཞེ་པོ་ཅིག་བླངས་པ་དང་ཨ་ནི་སྲིད་ཇུས་ལྷུག་བཏང་ཙང་བོད་པ་ཚོ་ད་ག་ཚོད་ཅིག་ལྷུག་ལྷུག་ཡིན་དུས་ཙམ་པ་དཔའ་སྐྱེད་བྱས་པའི་བཟོ་ཅིག་བྱས་ཨ་ནི་ད་ལངས་པ་རེད། རྒྱུ་མཚན་རེད། གཙོ་བོ་འདི་བཤད་པ་མ་ཟད་ཡིན་ན་ད་དེ་བྱུང་པའི་རྗེས་ལ་ཡིན་ན་90་འགོ་སྟོད་ནས་ཨ་ནི་འགོ་ཚུགས་བྱས་ཡིན་ན་ཆབ་སྲིད་དང་རིག་གཞུང་དང་སྤྱི་ཚོགས་སྒང་ལ་ཡ་དམ་པོ་ཞེ་པོ་བྱས། དེ་དང་དུས་མཚུངས་བྱས་ཡིན་ན་དཔལ་འབྱོར་སྒང་ནས་འགྱུར་ལྡོག་ཞེ་པོ་བཏང་ཡག་གི་ཁོང་ཚོའི་སྲིད་ཇུས་བྱས་བྱས་ཡིན་ན་ཨ་ནི་རྒྱུན་རིང་པོ་ཅིག་ད་བོད་ནང་ལོགས་ལ་ཡ་ཅིག་གི་སྤྱིར་བཏང་བྱས་པ་ཡིན་ན་རྔམ་སྟོན་ཁྲོམ་སྐོར་དང་འདི་ཆེན་པོ་མ་བྱུང་ཙང་ཨ་ནི་བསམ་བློ་འདི་ནང་ལོགས་ལ་ཡ་བོད་པ་དེ་ཚོ་ལྷུག་ལྷུག་བཏང་ན་ངོ་རྒོལ་བྱེད་ཀྱི་རེད། རྒྱ་ནག་གཞུང་ལ་ཡ་དཔའ་སྐྱེད་བྱེད་ཀྱི་རེད། ཅིག་ད་ཅིག་ལངས་ཀྱི་རེད་ཟེར་བ། དམ་པོ་བྱས་ན་བྱེད་ཡག་གང་ཡང་ཡོད་མ་རེད། ད་འདིའི་བསམ་བློ་འདི་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་བསམ་བློ་འདི་དངོས་གནས་བྱས་ན་དེ་བདེན་པ་དེ་ཁྱོན་ནས་མ་རེད་ལ། བདེན་པ་མེད་པ་ཤེས་མཁན་མང་པོ་ཡོད་རེད། ཡིན་ན་ལས་རྒྱ་ནག་གཞུང་གིས་ད་སྲིད་ཇུས་དང་འབྲེལ་བ་ཡོད་པའི་མི་དེ་ཚོའི་ནང་ལོགས་ལ་ཡ་ད་ཁོང་ཚོ་གྲོས་བསྡུར་བྱེད་དུས་ཙམ་པ། དམ་པོ་བྱེད་དགོས་རེད་ཟེར་ཡ་དེ་བསམ་བློ་དེ་དང་དམ་པོ་བྱེད་དགོས་རེད་ཟེར་དེ་བཤད་མཁན་མི་དེ་ཚོས་ར་དེ་ཚོའི་ཁ་ཤུགས་དེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ལས་2008་ལོ་ལ་ཡ་རྔམ་སྟོན་ཁྲོམ་སྐོར་དེ་གས་བྱུང་། ལྷག་པར་དུ་ཡིན་ན་དེ་རིང་ཁ་སང་ད་དམ་པོ་བྱེད་ཀྱི་བྱེད་ཀྱི་ལ་ཡ་མུ་མཐུད་བྱུང་བ་དེ་ཨ་ནི་ག་རེ་ད་ག་འདྲ་ཅིག་གལ་ཆེན་པོ་ཅིག་གི་ལྟ་བ་ཐོག་ནས་འགྱུར་ལྡོག་ག་རེ་ཕྱིན་འདུག་ཟེར་ན། དམ་པོ་བྱས་ན་གང་ཡང་བྱེད་ཡ་ཡོད་མ་རེད། ལྷུག་ལྷུག་བྱས་ན་ཨ་ནི་བོད་པ་ཚོས་ངོ་རྒོལ་བྱེད་ཀྱི་ཟེར། ད་ད་རེས་འདི་ནང་ལྷུག་ལྷུག་བྱས་བྱས་ངོ་རྒོལ་བྱས་ཡོད་མ་རེད། དམ་པོ་བྱས་བྱས་ངོ་རྒོལ་བྱས་པ་ར། དང་གཉིས་པ་དེ་ཡིན་ན་ཧུའུ་ཡའོ་པང་གིས་ཡིན་ན་ལྷུག་ལྷུག་བྱས་ཙང་བོད་པ་དེ་ག་དེ་ངོ་རྒོལ་བྱས་པ་རེད། དམ་པོ་བྱས་ན་གང་ཡང་བྱེད་ཡ་ཡོད་མ་རེད་ཟེར་རྒྱུ་ར། འདིའི་བསམ་བློ་དེ་འདི་གཉིས་ཡིན་ན་ད་ཕལ་ཆེར་ད་རིང་འདི་འགྲེལ་བཤད་འདི་རྒྱག་ཡ་ཅིག་མེད་པ་ཆགས་པ་ར། ཆགས་དུས་ཙམ་པ་བྱས་ཙང་འདི་གཉིས་གཉིས་དེ་ད་ག་ད་རྒྱ་ནག་གཞུང་ནང་ལོགས་ལ་ཡ་གཅིག་དང་རྒྱ་ནག་ནང་ལོགས་ཤེས་ཡོན་ཅན་ཚོ་བོད་ལྟ་མཁན་དེ་ཚོའི་ངོས་ནས་བྱས་པ་ཡིན་ན་བསམ་བློའི་ཐོག་ལ་ཡ་ད་འགྲེལ་བཤད་རྒྱག་སྟངས་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་ཆེན་པོ་ཅིག་གི་དང་ཤུགས་རྐྱེན་ཆེ་ཤོས་ཤིག་བྱུང་ཡོད་རེད་བསམ་གྱི་འདུག། ད་འོ་ན་ དྲག་གནོན་སྲིད་ཇུས་ཀྱི་ནུས་པ་དེ་ལ་ཡ་དོགས་པ་ཟ་ཡ་གི་དོགས་པ་བྱས་པའི་ལྟ་ཚུལ་མང་རུ་ཕྱིན་པ་ཡིན་ན། རྒྱ་ནག་གཞུང་གིས་བོད་ཐོག་ལ་ད་བར་འཛིན་པའི་མཁྲེགས་བཟུང་དང་དྲག་གནོན་གྱི་སྲིད་ཇུས་དེ་འགྱུར་ལྡོག་འདྲ་ཅིག་གི་རེ་བ་ཡང་མེད་ན། ང་ཚོ་བོད་པ་ཚོའི་ཕྱོགས་ནས་བཤད་པ་ཡིན་ན། རེ་བ་བཟང་ས་ཅིག་རྒྱག་ཡག་གི་ཡག་ར་ཅིག་དེ་ཚོར་ཅིག་ཅིག་རེ་བ་རེ་ཡོད་རོ། ད་དེ་ཕལ་ཆེར་ལམ་སང་ད་ག་ད་འདི་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད་བསམ་འདུག་ད་ཡིན་ན་ལས་དེ་ག་སོ་ར་ཅིག་གི་དང་པོ་དེ་དམ་པོ་བྱས་ན་ཡིན་གཅིག་མིན་གཅིག་ཅིག་ཡག་པོ་ཡོང་གི་ཡོད་པ་དང་། དམ་པོ་མ་བྱས་ན་བོད་པ་དེ་ག་དེ་ངོ་རྒོལ་བྱེད་ཀྱི་ཡོད་ས་འདིའི་བསམ་བློ་དེ་ལས་ཁོ་རང་མེད་པ་བཟོ་ཐུབ་དང་། འོ་མིན་འདི་ལ་ཡ་ད་དེ་ཚོ་བཤད་ཡག་ལ་ཡ་ནུས་པ་མེད་པ་ཆགས་ད་ག་རང་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ལས་ཁོ་དེ་ཡིན་ན་གོམ་པ་དེ་དང་པོ་དེ་རེད། ད་གོམ་པ་གཉིས་པ་དེ་ཡིན་ན་ག་ཚོད་རེད། ད་འོ་མིན་ན་སྲིད་ཇུས་གསར་པ་ཞིག་འཚོལ་དགོས་ར། དེའི་ད་ལྟ་ད་དུས་ཚོད་རྩ་བ་ཉིད་ནས་སླེབས་མི་འདུག་དཔེར་ན་ཆ་བཞག་ན་ད་རེས་ཉེ་དུས་ཡིན་ན་ཞི་ཅིན་ཕིང་བོད་ལ་ཕྱིན་པའི་སྐབས་ཡིན་ན་ལས་ད་མུ་མཐུད་བྱས་ད་ལྟ་བྱས་པ་ནང་བཞིན་བྱས་མ་ད་མཁྲེགས་པོ་བྱས་མཁྲེགས་པོ་བྱས་དེ་མི་ཤེས་ཁའི་བསམ་བློ་གསར་པ་འདི་ག་གེ་བཏོན་མི་འདུག་ལ། ད་རྒྱ་ནག་ནང་ལོགས་ལ་ག་འདྲའི་བལྟས་པ་ཡིན་ན་ལས་ཕལ་ཆེར་བོད་ཀྱི་ཐོག་ལ་ཡ་ད་ག་འདྲ་སྲིད་ཇུས་ལྷུག་བཏང་ཡ་ད་འདི་ད་བསམ་མེད་པའི་བཟོ་འདུག་ད་ཡིན་ནའི་ངས་བྱས་ན་འདི་མེད་པ་ཡིན་ནའི་ལས་ཁོའི་བསམ་བློ་ད་ཅིག་མཁྲེགས་པོ་བྱེད་དགོས་རེད། མཁྲེགས་པོ་མ་བྱས་ན་བོད་པ་དེ་ག་དེ་བརླག་གི་མ་རེད། ལྷུག་ལྷུག་བྱས་ད་ངོ་རྒོལ་བྱེད་ས་ཡོད་ར། འདིའི་བསམ་བློ་འདི་ཁོར་མེད་པ་བཟོ་ཐུབ་ཁོ་རེད་ནས། ཨ་ནི་མ་འོངས་པ་ལ་ཡ་ད་ད་ལྟ་རང་ད་གོ་སྐབས་དེ་དང་ཁོར་ཡུག་དེ་ཆགས་མེད་པ་ཡིན་ནའི་ལས་ག་ད་བོད་ལ་ཡ་ད་བསམ་བློ་གསར་པ་བཏང་ཡ་དང་། ཨ་ནི་འགྱུར་ལྡོག་གསར་པ་བཏང་ཡ་ཅིག་གི་བཏང་ཡག་གི་འདི་གི་ཁོར་ཡུག་ཅིག་དང་དུས་ཚོད་ཅིག་སླེབས་པའི་སྐབས་ཡིན་ན། ཨ་ནི་ད་ཕྱོགས་ད་ཅིག་སྲིད་ཇུས་ཟེར་ག་དུས་བསྟན་པ་ཡིན་ན་ལས་ཅིག་སྲིད་ཇུས་བསྟན་མཁན་གྱི་མི་ལྟ་བ་སྣ་མིན་སྣ་ཚོགས་ཡོང་གི་རེད་བ། བྱས་ཙང་ཀ་ད་སྲིད་ཇུས་ལྷུག་རུ་བཏང་དགོས་རེད། དམ་པོ་བྱས་པ་དེ་ཕན་གི་མ་རེད་ཟེར་མཁན་གྱི་ད་བསམ་བཏང་མཁན་ཅིག་ཡོད་རེད་བ། འདི་ཚོའི་ཁ་ཤུགས་འདི་ཆེར་དང་ཁོ་ཚོས་བཤད་སའི་སྐད་ཆ་བཤད་སའི་གང་ལྟར་ཅིག་བར་སྟོང་ཅིག་ཡོད་རེད་བ། འདི་ཞེ་པོ་ཆེར་འགྲོ་གི་བསམ་གྱི་འདུག་འདི་ཆེར་ཕྱིན་པ་ཡིན་ན་གང་ལྟར་མཇུག་མ་གི་སྲིད་ཇུས་ད་ད་ལྟ་ངས་བྱས་ན་འདི་རེད་བསམ་གྱི་འདུག་རྒྱ་ནག་གི་བོད་ལ་འཛིན་པའི་སྲིད་ཇུས་དེ་ཡིན་ན། ཧོབ་ཏེ་ག་བལྟས་ན་དེ་འགྱུར་ལྡོག་ཁྱོན་མེད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་ལས་ད་ལྟའི་དུས་ཚོད་དེ་ཡིན་ན་བར་བརྒལ་གྱི་དུས་ཚོད་རེད་བསམ་གྱི་འདུག་ངས་བྱས་ན་དུས་ཚོད་དེ་ནས་ཡིན་ན་གང་འཚམ་ཅིག་ལས་ཁོ་ཚོས་ད་ལྟ་དེ་ཁོ་རང་ཚོ་རྒྱ་ནག་གཞུང་གི་ནང་ལོགས་ལས་ཕལ་ཆེར་ངས་ཚོད་དཔག་བྱས་ན་ད་རྒྱ་མི་ཚོས་ད་ལྟའི་དུས་ཚོད་དེ་གང་ལྟར་དུས་ནམ་ཡང་ད་ག་ལག་བསྟར་བྱེད་བསམ་པའི་ད་བསམ་བློ་ཡོད་མ་རེད། འདི་འདྲ་བྱེད་ཐུབ་ཡག་ཁོ་རང་ཡོད་མ་རེད། དེ་ཡིན་ན་བར་བརྒལ་གྱི་ཐབས་ཤེས་དང་ཐབས་ཤེས་མེད་པའི་སྒང་ཐབས་ཤེས་བཟོ་འདྲ་ཅིག་རེད། བྱས་ཙང་ཀ་མཇུག་མ་གི་ཨ་ནི་སྲིད་ཇུས་ད་ག་རེ་བྱེད་ཀྱི་ཡོད་ནའི་དེ་བྱེད་ཡག་ལ་ཡག་ཡིན་ན་ད་ག་ཚོད་རེད་ཅིག་གི་གདམ་ག་རེ་གསར་པ་དང་ཨ་ནི་གདམ་ག་མ་འདྲ་ཅིག་གདམ་ཡག་གི་གོ་སྐབས་ཅིག་ཤེས་བསམ་འདུག་ད་ཡིན་ནའི་གདམ་ག་གསར་པ་དེ་ཡིན་ན་ད་ཁྱེད་རང་གསུངས་ནང་བཞིན་བྱས་བོད་པའི་ངོས་ནས་བྱས་ན་བཟང་ཕྱོགས་དང་། སྲིད་ཇུས་ལྷུག་འགྲོ་ས་དེ་འདི་ངེས་པ་ཅིག་ཡོད་མ་རེད། ད་ལྟ་ཁོ་ནས་ཡིན་ན་རྒྱ་ནག་ནང་ལོགས་ལ་ད་སྲིད་ཇུས་བསམ་སྟངས་མཉམ་སྣ་མིན་ཚོགས་ཡོད་རེད། མ་རུང་གསུམ་དེ་ཡས་བཤད་པ་ཡིན་ན་ད་རྒྱ་ནག་གི་མི་རིགས་སྲིད་ཇུས་ལ་རྩ་བའི་ཐོག་ནས་བསམ་སྟངས་ཅིག་རྒྱབ་དགོས་སོགས་ལ་བསམ་སྟངས་ཅིག་རྒྱབ་པ་དེ་ཚོ་ཡིན་ན་གཅིག་བྱེད་ཚུལ་པ་ང་རང་ཚོ་བོད་པའི་ངོས་ནས་བལྟས་ན་ད་ལྟ་ལས་སྡུག་རུ་ཕྱིན་ངེས་བསམ་བསམ་ཅིག་འདི་འདྲའི་གི་བསམ་བློ་འདི་གོ་གི་འདུག་ཨ། འདི་འདྲ་སོང་ཙང་ཡིན་ནའི་ལས་འདི་ད་ག་ད་བོད་པ་ཚོ་བོད་པ་ཟེར་མཁན་དེ་ལྷུག་ལྷུག་བཏང་ན་ངོ་རྒོལ་བྱེད་ཀྱི་རེད། དམ་པོ་བྱེད་དགོས་ཟེར་ཅིག་ཡོད་རེད། འདིའི་བསམ་བློ་འདི་ཁོ་ག་ལེ་ག་ལེ་མེད་པ་ཆགས་ཁོ་རང་ཡིན་ན་དོན་སྙིང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་གཉེར་གནང་གི་རེད།